ད་ད་རིང་འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་ཚན་རིག་རིག་གཞུང་ཚན་པའི་གི་ངོས་ནས་ཨ་ནི་2021་ད་ལོ་ལྟར་བྱེད་ཀྱི་ཡོད་པ་ནང་བཞིན་བྱས་ནས་2021་གི་ཕྱི་ཟླ་11་པའི་ཚེས་25་ཉིན་མོ་འདི་ཨ་ནི་ད་བུད་མེད་ལ་ཡང་ཡང་མིན་ན་སྐུ་སྐྱེས་མ་འདི་གའི་འདི་ལ་ཡང་དྲག་རྩུབ་ནས་གྲོལ་ཡ་ཟེར་བ་རེད། ད་ཨེ་ལི་མི་ནེ་ཊི་ཟེར་ནས་རྩ་བ་ཉིད་ནས་མེད་པ་བཟོ་ཡ་གི་ད་དྲག་རྩུབ་ཟེར་ཡ་དེ་བུད་མེད་ལ་ཡ་དྲག་རྩུབ་ཟེར་ཡ་དེ་རྩ་བ་ཉིད་ནས་མེད་པ་བཟོ་ཡ་གི་ཉིན་མོ་འདུག་བྱས་ནས་སྲུང་བརྩི་ཞུ་གི་ཡོད་རེད། འདི་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་སྲུང་བརྩི་ཞུ་གི་ཡོད་རེད། ད་ཁ་སང་ཉི་མ་ཁ་ཤས་ཤིག་སྔོན་ལ་ཡང་ད་ལྟ་ང་ཚོ་དེ་དཔལ་འབྱོར་ལས་ཁུངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་གི་སྙན་ཞུ་དེ་ཡར་འབྱོར་བའི་སྐབས་ལ་དང་ཐོག་དེ་དྲུང་གཞོན་ཡལ་འདབ་རེད། དྲུང་གཞོན་ལས་རོགས་ཡལ་འདབ་རེད་ཅིག་འདུག་བྱས་ནས་ལས་བྱེད་བསྡུ་སྐོང་བྱེད་རོགས་བྱེད་བྱས་ནས་སྙན་ཞུ་ཅིག་བཀའ་ཤག་ལ་ཡར་འདུག་བྱས་ནས་བརྒྱབ་ཤག་ཨ་ནི་བུ་ཚོ་ཡོང་གི་ཡོད་རེད་ཡོད་མ་རེད་ཟེར་ལབ་ནས་སྐད་ཆ་དྲིས་པ་ཡིན། དང་པོ་དེ། དེ་ག་རེ་རེད་ཟེར་ན། གལ་སྲིད་བུད་མེད་ལ་གདུག་རྩུབ་བཏང་གི་ཡོད་པ་ཡིན་ན་ད་བུད་མེད་བུད་མེད་ནང་ལོགས་ལ་གདུག་རྩུབ་བཏང་མཁན་ཡོད་སྲིད་ཀྱི་རེད་དེ། ཡིན་ནའི་གདུག་རྩུབ་བཏང་མཁན་གཙོ་བོ་དེ་བུ་དེ་ག་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་བུ་དེ་ག་དེ་ངེས་པར་དུ་ཡོང་དགོས་ཀྱི་ཡོད་རེད། དེ་གཅིག་ཞུ་བ་ཡིན། ཨ་ནི་གཉིས་པ་དེ། ཨ་ནི་ཡང་གདུག་རྩུབ་བཏང་མཁན་ནང་ལོགས་ནས་ད་ཅིག་བསམ་བློ་བཏང་ས་གི་བསམ་བློ་བཏང་སྟངས་ཀྱི་ཁྱད་པར་ཅིག་ཡོད་པའི་སོང་ཙང་ཅིག་ཤེས་ཡོན་ཡོད་མཁན་དང་དེ་ཚོ་ཆ་ག་དེ་ཏོག་ཙམ་ཅིག་ད་གདུག་རྩུབ་ཉུང་བ་བཏང་གི་ཡོད་པའི་སྐད་ཆ་རེད། ཕལ་ཆེར་རྩ་བ་ཉིད་ནས་མ་བཏང་མཁན་ད་ག་འདྲ་རེད་ཤེ་ན། ཉུང་བ་ཡོད་དུས་ཙམ་པ་ལ་ད་ཤེས་ཡོན་སྐྱོ་བ་དང་དེ་ཚོ་ཆ་ག་བྱེད་དུས་ད་ལས་བྱེད་ཚང་མ་ལོག་འཛོམས་བཞག་པ་ཡིན་ན། ཕོ་མོ་ཁྱད་པར་མེད་པ་བྱས། ལས་བྱེད་ཚང་མ་ལོག་འཛོམས་བཞག་པ་ཡིན་ན་ཟེར་ད་ད་རིང་ང་ཚོ་ལས་བྱེད་ཚང་མ་ལོག་འཛོམས་ཡས་ཀྱི་གོ་སྐབས་ཕལ་ཆེར་བཀའ་ཤག་སྐབས་16་པ་སླེབས་ནས་བྱས་རྗེས་ད་གོ་སྐབས་དང་པོ་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྗེས་མ་ང་རང་ཚོ་གི་ལས་དོན་དང་འབྲེལ་བའི་གི་ཐོག་ནས་ཨ་ནི་ལས་བྱེད་རྣམ་པ་ཚོ་མཉམ་དུ་ཕལ་ཆེར་ཕྱི་ཟླ་12་ནང་ལོགས་ལ་ད་བཀའ་བློན་རྣམ་པ་གསུམ་ཚང་འཛོམས་ཀྱི་ཐོག་ལ་ཡ་ཨ་ནི་ང་ཚོ་ལས་བྱེད་ཚོགས་འདུ་ཅིག་དངོས་སུ་ཚང་མ་ལོག་ཚང་འཛོམས་ཀྱི་ཐོག་ནས་ཚོགས་དགོས་བསམ་བསྡད་ཡོད། ད་ད་རིང་འདི་དམིགས་བསལ་གྱི་རྒྱལ་སྤྱིའི་ནང་ལོགས་ལ་ཡ་སྲུང་བརྩི་བྱེད་དགོས་ཡ་གི་ཉིན་མོ་གཅིག་དང་གནད་དོན་དེ་ཡང་དཔེ་མི་སྲིད་ཀྱི་གཞི་རིམ་ཅིག་གནད་དོན་ཞིག་རེད། ད་གང་ལྟར་སྲིད་པ་ཆགས་པ་ནས་བྱས་རྗེས་སྐྱེས་པ་ཕོ་དང་མོ་ཟེར་མཁན་དེ་ཡོད་ཡོད་པ་རེད། ཨ་ནི་མིའི་བྱུང་རབས་ནང་ལ་ཡང་ད་སྐབས་གཅིག་ལ་ལུས་ཀྱི་སྟོབས་ཀྱི་དབང་གིས་ཨ་ནི་ཅིག་དབང་ཆ་ཟིན་ཡ། ད་གཞན་པ་ལ་ཡང་གཉའ་གནོན་བཤུ་གཞོག་བྱེད་ཡ་ཡིན་ནའི་རེད། གང་ལྟར་སེམས་ཅན་གཞན་དང་འདྲ་བའི་གི་ཨིན་ཇིའི་སྐད་ནང་ལ་ཡང་Survival of the fittest ཟེར་ཡ་ཅིག་ད་སུ་བསྡད་ཡོད་པ་ཡིན་ནའི་གཟུགས་རྩལ་སུ་བསྡད་ཡོད་ནའི་དེའི་གི་དབང་སྒྱུར་བྱེད་ཡ་གི་གནས་བབ་བཟོ་འདྲ་ཅིག་སྒང་ལ་འདུག་བྱས་ནས་ད་ལོ་བརྒྱ་ཕྲག་མང་པོ་སྟོང་ཕྲག་མང་པོ་འདུག་བྱས་ནས་ཕྱིན་པ་རེད། ད་འདས་པའི་གི་ལོ་བརྒྱ་ཕྲག་ཁ་ཤས་ཅིག་ནང་ལོགས་ལ་ཡང་འཛམ་བུ་གླིང་ནང་ལ་ད་ཤེས་ཡོན་གོང་འཕེལ་བཏང་ཡ་དང་དེ་འདྲའི་གི་རྐྱེན་བྱས་ནས་ད་གཟུགས་པོའི་སྟོབས་དང་ཀླད་པའི་གི་ནུས་པ་གཉིས་བསྡུར་བ་ཡིན་ན་ཨ་ནི་ཀླད་པའི་གི་ནུས་པ་དེ་ཤུགས་ཆེ་ཡོད་པ་ཁོ་རང་བཞིན་གྱིས་གྲུབ་པ་ཡིན་པ་གཅིག་དང་ད་དུས་ཕྱིས་སུ་ཨ་ནི་ད་ཕོ་དང་མོའི་གི་དབྱེ་བ་ཟེར་ཡ་གི་གནས་ཚུལ་དེ་འཛམ་བུ་གླིང་གི་ས་ཁུལ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡང་གནད་དོན་ཆགས་བསྡད་ཡོད་རེད། དེ་ཏོག་ཙམ་ཅིག་མཚམས་བཞག་རོགས་ཞེས་ལབ་པ་ཡིན་ན་ཐོག་དེ། འདུག་བྱས་བྱས་ཆགས་བསྡད་ཡོད་དུས་ད། གདུག་རྩུབ་ཟེར་ཡ་འདི་སྐུ་སྐྱེས་མ་ཚོ་ལ་བཏང་མཁན་འདི་ད་སྣ་ཚོགས་ཅིག་ཡོང་གི་ཡོད་རེད། དཔེར་ན་སློབ་གྲྭའི་ནང་ལོགས་ལ་ཡིན་པ་ཡིན་ནའི་ཕོ་དང་མོ་གི་གནས་སྟངས་ཀྱི་དབང་གིས་ཡང་གཟུགས་པོ་སྟོབས་ཆེ་ཆུང་གི་དབང་གིས་སློབ་གྲྭ་བུད་མེད་ཚོ་ལ་ཡང་བུད་མེད་སློབ་ཕྲུག་ཚོ་ལ་བརྙས་བཅོས་བཏང་མཁན་དེ་འདྲའི་ཡོང་གི་ཡོད་རེད། ཁྱིམ་ཚང་ནང་ལོགས་ལ་ཆ་བཞག་གི་ཡིན་པ་ཡིན་ནའི་ཁྱིམ་ཚང་ནང་ལོགས་ལ་ཡང་ད་ཕ་མས་ཀྱིས་ཡང་ཕྲུ་གུ་བུ་མོ་ཡིན་པ་ཡིན་ན་དེ་ལ་ཡང་ཅིག་མཐོང་ཆུང་བ་བཟོ་འདྲ་ཅིག་དང་སྣང་ཆུང་བ་བཟོ་འདྲ་ཅིག་བྱས་བྱས་ཡང་གདུག་རྩུབ་བཏང་མཁན་རིགས་ཀྱི་ཡོང་གི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཡང་ཕོ་མོའི་དབྱེ་འབྱེད་བྱས་བྱས་ཨ་ནི་ཡང་སྤྱི་ཚོགས་རང་གི་ཅིག་གི་མོའི་བྱ་སྤྱོད་ལ་བརྟེན་ནས་ཨ་ནི་ཡང་ཅིག་མིང་འདོགས་སྣ་ཚོགས་བྱེད་ཡ་དང་ལུས་སེམས་གཉིས་ཀྱི་དཀའ་ངལ་སྤྲད་བསྡད་མཁན་དེ་འདྲའི་ཡོང་གི་ཡོད་རེད། ད་ད་ལྟ་ང་དེ་དཔེར་ན་སྲིད་སྐྱོང་ཆགས་ནས་ཡང་རྡ་རམ་ས་ལར་སླེབས་ཡོང་དུས་ཙམ་པ་ལ་ལས་ཁུངས་མང་པོ་ཅིག་གི་སྒོ་སྒང་ལ་ཨ་ནི་ཅིག་བུད་མེད་ལ་ཡང་གདུག་རྩུབ་བཏང་ཡ་མི་ཆོག་ཡ་གི་གནས་སྟངས་དེ་འདྲ་མང་པོ་ཅིག་ལས་ཁུངས་ནང་ལ་སྦྱར་བཞག་འདུག་བ། དེ་ཡིན་དུས་ཙམ་པ་ལས་ཀ་བྱེད་ས་ལ་ཡང་བུད་མེད་ལ་ཡང་མཐོང་ཆུང་བཏང་ཡ་དང་ ཨ་ནི་ཅིག་དེ་འདྲའི་གི་གནས་ཚུལ་དེ་བ་འདྲའི་ཡོང་གི་ཡོད་རེད། ཨ་ནི་གཞུང་དང་དེ་འདྲའི་གི་ཐོག་ནས་ཡང་ཅིག་བུད་མེད་ལ་གཉའ་གནོན་བཤུ་གཞོག་བྱེད་མཁན་ད་སྣ་ཚོགས་ཅིག་རིམ་པ་མང་པོ་ཞེ་པོ་ཅིག་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་ཡོད་རེད། གང་ལྟར་ཕོ་དང་མོ་ག་པར་གནས་ཡོད་པ་ཡིན་ནའི་དེའི་གི་ས་ཆ་འདི་ལ་ཡ་ག་དུས་ཡིན་ནའི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་དེ་འདྲ་ཅིག་ད་ལྟ་བར་དུ་ཡོང་བསྡད་པ་རེད། ད་འཛམ་བུ་གླིང་གི་ཁྱོན་ཡོངས་ཀྱི་ད་གོ་རྟོགས་དེ་ཤུགས་ཆེ་རུ་ཕྱིན། གནས་ཚུལ་ཟེར་མཁན་དེ་གནད་དོན་ག་འདྲ་ཅིག་ཡིན་པ་ཡིན་ནའི་སེལ་བ་ལ་གནས་ཚུལ་དེ་ཡག་པོ་བྱས་ནས་མགོ་ཚོས་དགོས་ཀྱི་ཡོད་རེད། ད་འདི་ད་ལྟ་ཕོ་མོ་དབྱེ་འབྱེད་ཟེར་ང་ཚོ་མིང་འདི་ཅིག་བཏགས་བསྡད་ཀྱི་ཡོད་རེད། ད་མ་འོངས་པ་ང་ཚོ་ཏོག་ཙམ་ཞིག་འགྱུར་བ་གཏང་དགོས་ཀྱི་འདུག་མི་འདུག་འདི་ཏོག་ཙམ་ཞིག་རྒྱ་ཆེར་བཏང་བྱས་Gender Based Issues ཟེར་ཡ་དེ་བཟོས་པ་ཡིན་ན། འདི་ཡི་ཕོ་དང་མོ་གཅིག་པོ་མ་ཡིན་པའི་གི་ད་ཐ་སྙད་ག་རེ་བཏགས་ཀྱི་ཡོད་པ་ཡིན་ནའི་མ་ནིང་དང་མོ་གཤམ་དང་ཤིན་ཏུ་མོ་སུ་ཡོད་པ་ཡིན་ནའི་ཚང་མ་ལོ་འདི་ནང་ཚུད་ཐུབ་ཡ་འདྲ་བོ་ཞིག་ཏོག་ཙམ་ཞིག་རྒྱ་ཆེ་ཞིག་ཕོ་མོ་གཅིག་པོ་ཙམ་ཞིག་མ་ཡིན་པའི་གི་ད་LGQBT ཟེར་ཡ་དེ་ཚང་མ་ལོ་ཡ་ཚུད་ཐུབ་ཡ་གི་གནས་སྟངས་ཤིག་བྱུང་བ་ཡིན་ན། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་མངོན་གསལ་དོད་པོའི་གི་གནས་ཚུལ་ཁ་ཤས་ཅིག་ཡོད་རེད་མ་གཏོགས་ཅིག་མང་ཆེ་ཅིག་ད་ཁུ་སིམ་པོ་སིམ་པོ་བྱས་ནས་ཡང་གནས་ཚུལ་དེ་འདྲ་ཡོད་པ་ཡིན་ནའི་ཁུ་སིམ་པོ་བྱས་མ་ཤེས་པའི་གི་གནས་སྟངས་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ཅིག་སོ་སོའི་རང་དབང་ཐོག་ནས་མར་སྤྱི་ཚོགས་ནང་ལོགས་ལ་ཐོན་ཐུབ་ཡ་དང་། ཨ་ནི་དབྱེ་བ་མེད་པའི་ཐོག་ནས་ཨ་ནི་འཚོ་བ་ལོངས་སུ་སྤྱོད་ཐུབ་ཡ་གི་གནས་བབ་ཅིག་བསྐྲུན་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱི་བཏང་གི་འཛམ་བུ་གླིང་ཁྱོན་ཡོངས་ནས་འདུག་ཕྱིན་བལྟས་བསྡད་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ད་བོད་སྔ་མའི་བོད་ལ་ཡང་ང་ཚོ་ད་བཙན་བྱོལ་མ་སླེབས་ཀྱི་སྔོན་ལ་འདྲ་བོ་ཆ་བཞག་གི་ཡིན་ན། ད་བོད་ཀྱི་ས་ཁུལ་ཁ་ཤས་ལ་ཡང་བུད་མེད་ལ་གདུག་རྩུབ་ཆེན་པོ་ཡོད་པའི་གི་གནས་ཚུལ་དེ་འདྲའི་གོ་བསྡད་ཀྱི་འདུག་ད་དུས་ཕྱིས་སུ་འདྲ་བོ་ཕྱིན་པ་ཡིན་ནའི་ཅིག་ག་ཚོད་རེད། ཕོ་འཛོམས་ས་ལ་མོ་འཛོམས་ཆོག་གི་མེད་པའི་བཟོ་འདྲ་གནས་སྟངས་དེ་འདྲས་དང་། ད་དེ་འདྲའི་ཡང་དེ་ཚོའི་དབྱེ་འབྱེད་རེད་པ། མི་རིགས་དབྱེ་འབྱེད་རེད། འདྲ་མཉམ་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་འདྲའི་གི་གནས་ཚུལ་ཡོད་རེད་མ་གཏོགས་སྤྱི་ཡོངས་ནས་བྱས་པ་ཡིན་ན་བོད་པའི་སྤྱི་ཚོགས་དེ་ཨ་ནི་བུད་མེད་ལ་ཡང་ཅིག་ཆེ་མཐོང་དང་བཟོད་བསྲན་དང་གང་ཅིའི་ཐོག་ནས་ཏོག་ཙམ་ཅིག་དྲག་ག་ཡོད་པའི་གནས་སྟངས་རེད། དེ་ཡིན་ནའི་ཏོག་ཙམ་ཅིག་དྲག་པ་ཅིག་གིས་ཕན་གྱི་ཡོད་མ་རེད། ད་ང་ཚོ་འདིའི་དཀའ་ངལ་སེལ་བ་བྱེད་པ་ལ་ཡང་བསམ་བློའི་འཁྱེར་སོ་དེ་རེད། ད་གཙོ་བོ་གཙོ་བོ་དེ་བསམ་བློ་འཁྱེར་སོ་དེ། བསམ་བློའི་འཁྱེར་སོའི་ནང་ལོགས་ལ་འདྲ་མཉམ་གྱི་བསམ་བློ་དེ་ཆུང་དུས་ནས་འཁྱེར་ཐུབ་པ་ཡིན་ན། ང་ཚོ་ཕོ་ཡིན་ན་འདྲ་མོ་ཡིན་ན་འདྲ་ཚང་མ་ལོ་འདྲ་མཉམ་ཡིན། གཅིག་པ་ཡིན་བསམ་ཡ་འདི་འཁྱེར་ཐུབ་པ་ཡིན་ན། ཨ་ནི་རང་བཞིན་གྱིས་གཅིག་གིས་གཅིག་ལ་ཡ་ག་རེ་ཟེར་དགོས་རེད། ད་གུས་བརྩི་བྱེད་ཡ་དང་། ཨ་ནི་གཅིག་གིས་གཅིག་ལ་ཡ་ཆེ་མཐོང་སྤྲད་ཡ་དེ་ཡོང་བསྡད་དུས་ཙམ་པ་ལ། གཅིག་གིས་གཅིག་ལ་ཆེ་མཐོང་སྤྲད་པའི་རྗེས་ལ་ལག་པ་བཀྱག་དགོས་ནས་བསམ་བློ་མང་པོ་བཏང་དགོས་རེད་བ། གཅིག་གིས་གཅིག་ལ་ཆེ་མཐོང་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དྲག་པོ་བྱེད་དགོས་ཡོད་པ་ཡིན་ནའི་བསམ་བློ་ཁྱོན་ནས་བཏང་མ་དགོས་པ་བྱས་བྱས། ཨ་ནི་ལག་པ་ཡིན་ནའི་བརྐྱང་རྐྱང་བྱས། རྐང་པ་ཡིན་ནའི་གཞུ་རྐྱང་བྱས། ད་འདི་ཁོ་ལུས་ཀྱི་འཚེ་བ་རེད། ད་ལུས་ཀྱི་འཚེ་བ་འདི་ཁོ་རང་གཅིག་རེད་དེ། དེ་ལས་དཀའ་ངལ་ཆེ་བ་དེ་སེམས་ཀྱི་ངལ་བ་དེ་རེད། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོའི་གི་ད་བྱ་སྤྱོད་ཐོག་ནས་དཔེར་ན་ང་རང་སྒེར་འདྲ་བོ་ཆ་མཚོན་པ་ཡིན་པ་ཡིན་ནའི། ཏན་ཏན་ལུས་ངག་གཉིས་ཀྱི་འཚེ་བ་དེ་འདྲ་བྱས་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཡོད་པ་ཡིན་ནའི་འགྱོད་སེམས་ཡོད། ད་ལོ་མང་ཅིག་ནས་བསམ་བློ་བཏང་བཏང་བཏང་བྱེད་དུས་ཙམ་པ་ད་དེ་ཚོ་ཆོ་མི་འདུག་ཨ་བསམ་བསམ་འདྲ་བོ་དེ། ཕོ་མོ་གཅིག་པོ་མ་རེད། སོ་སོ་ལ་སྡང་པོ་བྱེད་མཁན་ཡིན་པ་ཡིན་ནའི་ཨ་ནི་ཅིག་བཟོད་སེམས་བྱེད་ཡ་དང་། དེ་འདྲ་བྱས་པ་ཡིན་ན་ཨ་ནི་སོ་སོའི་སེམས་ལ་ངལ་བ་མེད་པ་བྱས། མི་གཞན་པ་ལ་སྡུག་བསྔལ་སྤྲད་མ་དགོས། ཕོ་མོ་སུ་ཡིན་པ་ཡིན་ནའི་སྡུག་བསྔལ་སྤྲད་མ་དགོས་ཡ་གི་གནས་སྟངས་ཅིག་འགྱུར་ཐུབ་ཡ་ཅིག་ཏན་ཏན་ཅིག་ཡོང་ཡ་རེད་ཤག་དེ་ཡིན་དུས་ཙམ་པ་མིའི་སེམས་ནང་ལོགས་ལ་ཕོ་མོ་གཉིས་ཀྱི་དཔེར་ན་བཟའ་ཚང་གཉིས་ཀྱི་འབྲེལ་བ་འདྲ་བོ་ཕྱིན་པ་ཡིན་ནའི་འདྲ་མཉམ་གྱི་འདུ་ཤེས་དེ་ཡོད་པ་ཡིན་ན། ཨ་ནི་ལས་ཀ་ག་རེ་བྱས་པ་ཡིན་ནའི་ཅིག་དུག་ལོག་བཀྲུ་ཡ་ཡིན་པ་ཡིན་ནའི་རེད། ཨུར་ཏི་རྒྱག་ཡ་ཡིན་པ་ཡིན་ནའི་རེད། ཁ་ལག་བཟོ་ཡ་ཡིན་པ་ཡིན་ནའི་རེད། གད་རྒྱབ་ཡ་ཡིན་པ་ཡིན་ནའི་རེད། ནང་ལ་ཕར་ཚུར་ལས་འགན་བགོ་བཤའ་འདྲ་བོ་ཞིག་བརྒྱབ་བྱས་ཨ་ནི་བྱས་པ་ཡིན་ན། ཁོ་ལག་པ་གཉིས་ཀྱིས་ལས་ཀ་བྱེད་པ་དང་ལག་པ་བཞིས་ལས་ཀ་བྱེད་པ་འདྲ་གི་མ་རེད་བ། གཟུགས་པོ་གཅིག་གིས་ལས་ཀ་བྱེད་པ་དང་གཟུགས་པོ་གཉིས་ཀྱིས་ལས་ཀ་བྱེད་པ་འདྲ་གི་མ་རེད། དེ་ཡིན་ཙམ་པ་གཅིག་གཅིག་ལ་ཡ་ཕར་ཚུར་ཡིད་ཆེས་དང་ཆེ་མཐོང་དང་དེ་འདྲའི་སླེབས་ཡ་རེད། ད་སྔོན་མའི་སྤྱི་ཚོགས་ནང་བཞིན་གྱི་བུ་ཡིན་པ་ཡིན་ན་ཁ་ལག་བཟོ་ཡ་སྦྱང་དགོས་མ་རེད་ཟེར་ཡ་བཟོ་འདྲ་ཚོ་གནས་སྟངས་དེ་ད་འགྱུར་བ་ཤུགས་ཆེན་པོ་ཕྱིན་ཚར་བ་རེད་བ། བུ་ཡིན་ནའི་ད་ཁ་ལག་བཟོ་གི་ཡོད་རེད། དུག་ལོག་བཀྲུ་རུ་ང་རང་འདྲ་བོ་ཕྱིན་པ་ཡིན་ནའི་ངའི་ནང་ལ་ཡང་འདི་འདྲ་བྱེད་བསྡད་ཀྱི་ཡོད། དཔེར་ན་ངའི་བཟའ་ཟླའི་དུག་ལོག་བཀྲུས་པ་ཡིན་ན་ཨུར་ཏི་དེ་ངས་རྒྱག་གི་ཡོད་རེད། དེ་འདྲ་བྱས་ནས་ང་ཚོ་ཅིག་ལས་ཀ་བགོ་བཤའ་རྒྱག་ཡའི་འདྲ་བོ་ཕྱིན་པ་ཡིན་ན། ཆུང་ཙག་ཆུང་ཙག་ནས་ཡིན་པ་ཡིན་ནའི་གཅིག་གཅིག་ལ་གུས་བརྩི་དང་ཆེ་མཐོང་བསྟན་ནས་བྱེད་པ་ཡིན་ན། ཨ་ནི་དྲག་རྩུབ་ཟེར་ཡ་དེ་རང་བཞིན་གྱིས་ཉུང་རུ་འགྲོ་གི་རེད། ཨ་ནི་སྤྱིར་བཏང་གི་ང་ཚོ་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་ཅིག་ཁོང་ཁྲོ་དང་ཞེ་སྡང་དང་གཏི་མུག་ཟེར་ཡ་ཚོ་ད་མར་འཇོམས་དགོས་ཀྱི་ཡོད་རེད་བ། ཨ་ནི་དྲག་རྩུབ་ཡོང་ཡ་ཚོ་མང་ཆེ་ཅིག་ཁོང་ཁྲོ་དང་ཞེ་སྡང་ལ་བརྟེན་ནས། འདོད་ཆགས་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ སོ་སོའི་ངོས་ནས་དཔེར་ན་བུ་ཚོ་ཡིན་པ་ཡིན་ནའི་འོ་ད་ང་རླུང་ལངས་ཤག་ངའི་ཁ་ནས་སྡུག་ཅག་ཅིག་ཤོར་ས་རེད་བསམ་བསམ་འདྲ་བོ་དེ་འདྲའི་དྲན་པའི་སྐབས་ལ་ཡ་དེ་ངེས་པ་རྙེད་པ་བྱས་བྱས། ཨ་ནི་རླུང་ལངས་པའི་སྐབས་ལ་ཡ་ཁ་ཏོག་ཙམ་ཉུང་ཙམ་བྱེད་དགོས་རེད། རླུང་ལངས་དུས་ཙམ་པ་ཁ་ནས་ཅིག་བཤད་བཤད་དུས་ཙམ་པ་ཨ་ནི་ཁ་ནས་འདྲ་མི་འདྲ་ཤོར། འདྲ་མི་འདྲ་ཅིག་ཤོར་ཚར་དུས་ཙམ་པ་ཚུར་བསྡུ་ས་ཡོད་མ་རེད་བ་ཚིག་དེ་གས་དེ། ཕར་ཕྱོགས་ཉན་མཁན་ཅིག་བཟའ་ཟླ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། ཨ་མ་ཡིན་ནའི་རེད། སུ་འདྲ་ཞིག་ཡིན་པ་ཡིན་ནའི་ད་བུ་མོ་བུད་མེད་ཀྱི་ཆ་ནས་བཤད་པ་ཡིན་ན་དེ་འདྲའི་རེད་བ་ཅིག་རེད། བུད་མེད་མིན་པའི་ཆ་ནས་བཤད་པ་ཡིན་ནའི་བུད་མེད་སུ་ཡིན་པ་ཡིན་ནའི་གང་ལྟར་སྐད་ཆ་དེ་གཅིག་གོ་ཚར་དུས་ཙམ་པ་སེམས་ནང་ལྷག་བསྡད་ཀྱི་རེད་བ། སྤུ་གུ་ཆུང་ཆུང་སྤུ་གུ་གཅིག་ཡིན་པ་ཡིན་ནའི། ཨོ་ང་ལ་མི་ཚེ་འདི་ནང་ལ་ཕ་མ་འདི་འདྲའི་སྡུག་ཅག་ཅིག་ག་རེ་བྱས་ནས་རག་ཡིན་ན་བསམ་ཡག་གི་སྐད་ཆ་འདྲ་བོ་ཅིག་ཁ་ནས་ཐོན་པ་ཡིན་ན་ཕ་མའི་སེམས་ནང་ལོགས་ལ་མི་ཚེ་གང་ཚང་དེ་ལྷག་བསྡད་ཀྱི་རེད་ཁོ། རྦད་བསུབ་ཡག་དེ་འདྲ་ཡོད་མ་རེད། ཕ་མའི་གི་སྐད་ཆ་བཤད་པའི་སྐབས་ལ་འདྲ་བོ་ཕྱིན་པ་ཡིན་ནའི་སྤུ་གུ་འདི་ནང་བཞིན་ཅིག་ང་ལ་སྡུག་ཅག་བྱུང་མ་མྱོང་བསམ་བསམ་འདྲ་བོ་དེ་འདྲའི་གི་སྐད་ཆ་འདྲ་བོ་དེ་འདྲའི་སྤུ་གུ་ལ་བཤད་པ་ཡིན་ན་སྤུ་གུའི་སེམས་ནང་ལོགས་ལ་མི་ཚེ་ནང་ལ་ལྷག་བསྡད་ཀྱི་རེད་དེ་ན་ཚ་སུ་རུ་ཅིག་དེ་འདྲ་ཡིན་དུས་ཙམ་པ་ལ་དེ་ཚོ་ཕྲན་ཁ་དེ་ད་ནང་པའི་ཆོས་ནས་བསླབ་བྱ་ལེན་བྱས་ཁོང་ཁྲོ་ཚོ་ག་འདྲས་མར་ཉུང་རུ་བཏང་དགོས་རེད། ཞེ་སྡང་ཚོ་ག་འདྲས་མར་ཉུང་རུ་བཏང་དགོས་རེད། འདོད་ཆགས་ཚོ་ག་འདྲས་མར་ཉུང་རུ་བཏང་དགོས་རེད། གཏི་མུག་ཚོ་ག་འདྲས་ཉུང་རུ་བཏང་དགོས་རེད། གཏི་མུག་ཉུང་རུ་བཏང་པ་ལ་གནས་ཚུལ་ཤེས་པ་བྱེད་དགོས་རེད་བ། འོ་དེ་ཡིན་དུས་དེའི་ཐོག་ལ་ཡང་གང་ལྟར་ནང་བསམ་བློའི་འཁྱེར་སྲོལ་གྱི་ཐོག་ནས་འགྱུར་བ་ཞིག་བཏང་ཐུབ་པ་ཡིན་ན་ཨ་ནི་ཕྱིའི་ལུས་པོའི་གི་ལས་དོན་བྱེད་ཡ་དེ་བསམ་བློས་ཀྱི་བཀའ་བཏང་ནས་བྱེད་ཀྱི་ཡོད་པའི་སོང་ཙང་ཨ་ནི་དེ་གཉིས་གཉིས་ཟུང་དུ་འབྲེལ་ནས་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་བུད་མེད་ལ་གདུག་རྩུབ་བཏང་ཡ་དེ་རང་བཞིན་གྱིས་ཉུང་དུ་འགྲོ་གི་རེད་བསམ་གྱི་ཡོད། ད་དོན་དག་གཙོ་བོ་དེ་ད་རིང་དེ་ལས་བྱེད་མང་ཆེ་བ་ཅིག་ཕེབས་ཤག་ག་རེ་ཟེར་དགོས་རེད། ད་ཁྱེད་རང་ཚོའི་ནང་ལོགས་ལ་ཡང་འདི་འདྲས་བྱེད་ཀྱི་འདུག་ཟེར་ནས་ང་ཚོས་ཞུ་གི་ཡོད་མ་རེད། ཁྱེད་རང་ཚོའི་ནང་ལོགས་ལ་གནས་ཚུལ་འདི་འདྲས་གཅིག་གཉིས་ཡོད་པ་ཡིན་ན་ད་ད་རིང་ནས་བསམ་བློ་བཏང་བྱས་མཚམས་འཇོག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བུ་གཅིག་གིས་བུ་མོ་སྒང་ལ་ཡང་ལག་པ་བཀྱག་མ་ཐུབ་ཡ་གི་གནས་སྟངས་དེ་ཅི་ཡོད་མ་རེད། དེ་ལ་དཔའ་བློ་ཁོག་བརྩི་གི་མ་རེད། འདི་རྦད་དེ་སོ་སོ་སོའི་གི་ད་ག་རེ་ཟེར་དགོས་རེད། སོ་སོ་སོ་ལ་གདེང་ཚོད་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་གཞན་པ་ལ་ཡང་ལག་པ་བཀྱག་ཡ་གི་གནས་སྟངས་འདྲ་བོ་དེ་འདྲས་ཆགས་ཡོང་གི་ཡོད་རེད། སོ་སོ་སོ་ལ་གདེང་ཚོད་ཡོད་པ་ཡིན་ན་ཕར་ཕྱོགས་ལག་པ་བཀྱག་དགོས་ཡ་ཡོད་མ་རེད་བ། ག་འདྲ་བྱས་ན་ཕོ་ཡིན་ན་མོ་ཡིན་ན་སུ་འདྲ་བྱས་པ་ཡིན་ནའི་དྲག་རྩུབ་བྱེད་དགོས་ཡ་གི་གནས་སྟངས་དེ་ཡོང་གི་ཡོད་མ་རེད། ད་ད་ལྟ་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ཅིག་བུད་མེད་ཀྱི་ནུས་སྟོབས་སྤེལ་ཡ་རེད། བུད་མེད་ཀྱི་ཐོབ་ཐང་གང་ཅིའི་ཐོག་ལ་ཡང་ཅིག་ནུས་པ་གོང་འཕེལ་བཏང་ཡ་ལ་ཨ་ནི་ལོ་མང་པོ་ཕྱིན་ནས་ལས་འགུལ་བརྩམས་བསྡད་པ་རེད། སྡེ་ཚན་ཟུར་དུ་བཙུགས་བྱས་ད་ད་ལྟ་དཔལ་འབྱོར་ལས་ཁུངས་ནང་ཡོད་བསྡད་པའི་སྡེ་ཚན་ཚན་པ་དེ་འདི་རེད། ང་དེ་སྲིད་སྐྱོང་ཆགས་རྗེས་ཐེངས་མ་གཅིག་གཉིས་ཤིག་ཁོང་ཚོ་མཉམ་དུ་འཛོམས་ཡ་གོ་སྐབས་བྱུང་སོང་མ། ད་ལྟ་ང་ཚོ་གཏིང་ཟབ་པོ་ཞིག་སྲིད་ཇུས་དང་འབྲེལ་བའི་ཐོག་ནས་གཏན་འབེབས་བྱེད་ཡ་དང་འདི་ཚོ་ད་ལྟ་ང་ཚོ་ད་དུས་ཚོད་བྱུང་ཡོད་མ་རེད། ཡིན་ནའི་ཚོགས་ཆུང་ཁོ་རང་ཚོ་ཚན་པ་རང་ལ་ཡང་ཅིག་མངགས་བཞག་ཡོད། དུས་ཆེན་དང་པོ་ཁྱེད་རང་ཚོ་ཅིག་འཛོམས་བྱས། ཨ་ནི་མ་འོངས་པ་ང་ཚོ་བུད་མེད་ནུས་སྟོབས་སྤེལ་ཡ་ལ་ཡ་ལས་གཞི་ག་རེ་ག་རེ་སྤེལ་དགོས་ཀྱི་འདུག་ག་རེ་ག་རེ་བྱེད་དགོས་ཀྱི་འདུག་རྒྱ་ཆེ་རུ་ག་འདྲས་བཏང་དགོས་ཀྱི་འདུག་དེ་ཚོ་ཅིག་བསམ་བློ་ཞིག་བཏང་། ད་ལྟ་ཡོད་པ་འདི་ད་རྡ་རམ་ས་ལ་དཔལ་འབྱོར་ལས་ཁུངས་ལ་ཡོད་པའི་གི་ལས་ཁུངས་དེ་དང་། ཨ་ནི་རྡ་རམ་ས་ལ་རང་ལ་མེག་ལོར་གྷན་ཇི་ལ་ཡ་ལས་བྱེད་གཉིས་གསུམ་ཅིག་ཡོད་པའི་གི་ལས་ཁུངས་གཅིག་བྱས། ད་རིམ་པས་རིམ་པས་མ་ད་གཞིས་ཆགས་རེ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 ་ལ་ཚུགས་ཐུབ་ཡ་དེ་ག་འདྲས་བྱེད་ཀྱི་ཡོད་མེད་ད་ལྟ་ཤེས་ཀྱི་མི་འདུག་དེ་ཡང་ཁོ་ལོ་ལྟར་པ་ལོ་བསྟར་ཆགས་ཀྱི་འགྲོ་སོང་བཏང་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་དུས། ས་ཁུལ་ས་ཁུལ་ལ་ཡ་ཨ་ནི་ད་ལྟ་བུད་མེད་ནུས་སྟོབས་སྤེལ་ཡ་དང་འབྲེལ་བའི་གི་ལས་བྱེད་ཁ་ཤས་ཅིག་བསྐོ་ཐུབ་ན་བསམ་ནས་ད་རིམ་པ་བང་འདྲ་བ་ཅིག་འདུག་ཕྱིན་སྒྲིག་བསྡད་ཀྱི་ཡོད་རེད། ཨ་ནི་བུད་མེད་ཚོའི་ངོས་ནས་ཡིན་པ་ཡིན་ནའི་གཅིག་གིས་བརྙས་བཅོས་བཏང་གི་འདུག་ལབ་ནས་ཨ་ནི་ཁྱི་བསྡད་པ་ཡིན་ན། ཨ་ནི་བརྙས་བཅོས་མང་ང་མང་ང་མང་ང་བཏང་གི་རེད་མ་གཏོགས་ཅིག་གིས་དེ་ཉུང་རུ་ཁག་པོ་རེད། ཕར་ཕྱོགས་མི་དེས་བསམ་བློ་བཏང་ཡ་མེད་པ་ཡིན་ན། དེ་ཡིན་དུས་ཙམ་པ་མི་ཚེ་ནང་ལོགས་ལ་ཐེངས་མ་དང་པོ་སུས་ལག་པ་བཀྱག་ག་ཡོང་གི་ཡོད་པ་ཡིན་ནའི་སུས་བརྙས་བཙག་ག་ཡོང་གི་ཡོད་པ་ཡིན་ནའི་ཀྱག་ཀྱག་བྱེད་ཀྱི་ཡོད་པ་ཡིན་ནའི་སྐབས་དེ་དུས་ནས་བྱས་ནས་གདོང་ལེན་བྱེད་ཡ་འགོ་བཙུགས་པ་ཡིན་ན། ཨ་ནི་གདོང་ལེན་བྱེད་ཡ་གི་གོམས་གཤིས་དེ་སོ་སོའི་བསམ་བློ་ནང་སླེབས་ཡོང་གི་རེད། དེའི་བློ་སྤོབས་དེ་རྙེད་ཡོང་གི་རེད། ང་ག་རེ་བྱས་ནས་བརྙས་བཅོས་འཁྱེར་དགོས་རེད་ཟེར་ཡ་དེ་རྒྱུ་མཚན་མེད་པ་ཡིན་ན། རེད་བ། དེའི་བསམ་བློ་དེ་འཁྱེར་ཐུབ་པ་ཡིན་ན། ཨ་ནི་ད་གིན་དེ་ད་ལྟ་དེ་ཚན་པའི་འགན་འཛིན་གྱིས་གསུངས་པ་ནང་བཞིན་བྱས་ནས་དཔེར་ན་81%ཅིག་གི་གནད་དོན་ནང་ལོགས་ནས་ད་56ཅིག་གིས་ཤེས་ཀྱི་ཁོ་རང་ཡོད་མ་རེད་བ། སུ་གཅིག་ལ། དེ་དུས་ཙམ་པ་རྒྱ་ཁྱབ་ཆེ་ཆུང་ག་ག་ཚོད་ཡོད་མེད་དེ་ཤེས་ཀྱི་ཡོད་མ་རེད། དཔེར་ན་ད་ལྟ་དེའི་གྲངས་ཀ་སྐྱོར་བསྡད་པའི་ནང་ལོགས་ནས་ད་འཛམ་བུ་གླིང་མི་རེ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 ་སྐད་ཆ་དྲིས་རྗེས་ཁྱེད་རང་གདུག་རྩུབ་མྱངས་མྱོང་བས་ཟེར་ནས་སྐད་ཆ་དྲིས་ཡ་དེ་ཡོང་གི་མ་རེད། དེ་ཡིན་ནའི་ཁོ་རྒྱ་ཆེ་ས་ཅིག་ནས་གྲངས་ཀ་ཅིག་བསྡུས་པ་དེ་ཡང་ཤེས་དང་མ་ཤེས་ཀྱི་གནས་སྟངས་མི་འདྲ་ཡོང་གི་རེད་བ། 81ལས་ལྷག་དེ་འདྲས་ཡོང་སྲིད་ཀྱི་རེད། དེ་ཡིན་དུས་ད་ལྟ་ཨ་ལས་ཉམས་ཞིབ་བྱས་པའི་གི་བརྒྱུད་རིམ་འདིའི་ཐོག་ནས་མར་ཅིག་གསུངས་ཡོང་དུས། 56%ཅིག་གིས་སོ་སོ་གདུག་རྩུབ་མྱོང་གི་ཡོད་པ་ཡིན་ནའི་ད་དཔེ་མྱངས་རྐྱང་འདྲ་པོ་བྱས་ཟས་རྐྱང་སུ་རུ་བྱས་བྱས་ འདུག་བསྡད་བསྡད་དུས་ཙམ་པ་ལ་ཨ་ནི་ཕར་ཕྱོགས་གདུག་རྩུབ་བཏང་མཁན་དེ་ཡིན་པ་ཡིན་ནའི་ཁོ་བློ་ཁོག་སྐྱེས་བྱས་ངས་གང་ཞུས་ནའི་གང་ལབ་གི་མ་རེད། ཅི་ཅི་བྱས་ནའི་གང་ལབ་གི་མ་རེད་ཟེར་བྱས་ཨ་ནི་ལངས་ཤོར་བྱས། ལངས་ཤོར་བྱས་གནས་སྟངས་འདི་ཇེ་མང་ཇེ་མང་འགྲོ་ཡས་འདི་སྡུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁྲིམས་ཁང་ལ་འགྲོ་ཡས་ཟེར་ཡས་སུ་རུ་བ་དེ་འདྲ་དང་སྐོར་སྲུང་བའི་ལས་ཁུངས་ལ་འགྲོ་དགོས་ཡས་ཟེར་ཡས་སུ་རུ་བ་འདི་སུན་པོ་འདྲ་བོ་བྱས་བྱས། ད་ཉེས་རྡུང་ཏོག་ཙམ་ཟེར་དགོས་བྱུང་ནས་ཟེར་ད་པུ་ལིས་སི་ཊེ་ཤན་འགྲོ་མི་དགོས་ཡས་འདྲ་བྱུང་ན་བསམ་བསམ་འདྲ་བོ་ཅིག་དེ་འདྲའི་རྐྱང་རྐྱང་ཅིག་དྲན་ནས། དཔེར་ན་གཞིས་ཆགས་ད་ང་ཚོ་དེ་སྐུ་ངོ་བཀའ་བློན་གསུམ་དེ་ཕེབས་བསྡད་ཡོད་རེད། སྐུ་ངོ་བཀའ་བློན་གསུམ་ནང་ལོགས་ནས་སྐུ་ངོ་ཚོགས་གཙོ་དེ་ག་ཚོད་རེད། བདེ་སྲུང་བཀའ་བློན་འདྲ་བོ་ཕྱིན་པ་ཡིན་ན་སྔོན་མ་ནང་སྲིད་བཀའ་བློན་གནང་པའི་སྐབས་ལ་གནས་ཚུལ་དེ་འདྲ་བྱུང་ཡོད་རེད། ང་ཚོའི་སློབ་གྲྭའི་ནང་ལོགས་ལ་ཡ་བཙན་གཡེམ་བྱས་པའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། གཞིས་ཆགས་ཁག་ནང་ལོགས་ལ་བཙན་གཡེམ་བྱས་པའི་གནས་ཚུལ་བྱུང་། བཙན་གཡེམ་ག་ཚོད་བྱུང་བ་ཡིན་ནའི་ཨ་ནི་སྒོར་མོ་ཆ་གཅིག་སྤྲད་ཡ་དང་ཨ་ནི་ཁ་བཏགས་ཁ་ཤས་ཁ་བཏགས་ཅིག་བཏང་བྱས་ཨ་ནི་ཕྱག་འཚལ་བ་ཡིན་ན་ཕལ་ཆེར་དེ་དག་གི་ཡོད་པའི་བཟོ་འདྲའི་གནས་སྟངས་ཤིག་དེ་ཡིན་དུས་བཀའ་ཤག་སྐབས་སྔོན་མ་ནས་བྱས་བྱས་zero tolerance ཟེར་ཡ་དེ་སྲིད་བྱུས་འདྲ་བོ་དེ་འཁྱེར་ནས་བསྡད་ཡོད་རེད། མ་འོངས་པ་བུད་མེད་ལ་ཡང་ཅིག་གདུག་རྩུབ་དང་ལྷག་པར་དུ་བཙན་གཡེམ་དང་དེ་འདྲའི་གི་གནས་ཚུལ་འདྲ་བོ་དེ་འདྲ་བྱུང་བ་ཡིན་ན། ང་ཚོ་ལམ་སྟོན་ད་སྤྱི་བཏང་སྒྲིག་གཞི་ནང་ལ་ཡོད་པ་འདྲ་བོ་ཅིག་རེད། ཁོ་ཡུལ་ཁྲིམས་དང་འགལ་བའི་གི་ནག་ཉེས་ཅན་གྱི་ལས་ཀ་དེ་ཚོ་ཡིན་པ་ཡིན་ན་ཁོ་པུ་ལིས་དང་ཤར་རྒྱག་རྩིས་སྤྲད་རེད་མ་གཏོགས་ཅིག་གི་དེའི་ས་གནས་འགོ་འཛིན་ལས་ཁུངས་དང་དེ་ཚོའི་ལག་པ་འདྲ་འཆང་ཡ་ཡ་སྐད་ཆ་བཤད་མ་མ་སྐད་ཆ་བཤད་གནས་སྟངས་ཅིག་རྩ་བ་ཉིད་ནས་ལྷག་ཡོད་མ་རེད་བསམ་བསྡད་ཀྱི་ཡོད། གལ་སྲིད་zero tolerance ཡིན་པ་ཡིན་ན། བུད་མེད་ལ་གདུག་རྩུབ་བཏང་ཡ་དེ་ང་ཚོ་བཟོད་བསྲན་བྱེད་མ་ཐུབ་པའི་གནས་སྟངས་ཅིག་ལ་བརྩི་གི་ཡོད་པ་ཡིན་ན་དེ་ལ་དཔག་པའི་གི་ཨ་ནི་ང་ཚོའི་གི་ལས་ཀ་བྱེད་དགོས་ཡ་དེ་བྱེད་དགོས་ཀྱི་རེད། ད་ནང་བཞིན་བྱས་ནས་ད་ལྟ་དེ་བུད་མེད་ཀྱི་ནུས་ཤུགས་སྤེལ་ཡ་གི་གོང་འཕེལ་གྱི་སྡེ་ཚན་ནས་ཁ་སང་ང་ཚོས་ཞུས་པ་ཡིན། ད་ཁྱེད་རང་ཚོའི་གི་མི་སློབ་སྟོན་བྱེད་ཡ་དང་དེ་ཚོ་ཕྲན་ཁ་དེ་ཡག་པོ་རེད་དེ་ཡིན་ནའི་དཔེར་ན་བུད་མེད་ཅིག་གཅིག་པོ་གོམ་པ་རྒྱག་འགྲོ་གི་ཡོད་པ་བྱས་གཞན་པ་ཅིག་རྙེད་རྩ་ག་ཡོང་པ་ཡིན་ན། ཨ་ནི་དེའི་བར་ནས་ཅིག་ལན་སྤྲད་ས་དང་རོགས་ཡོང་ས་གི་དུས་ཚོད་དེ་ག་ལ་གང་འཚམ་ཕྱིན་དུས་ཙམ་པ་ལ་སྡུག་པོ་མྱངས་ཚར་ཡ་གི་གནས་ཚུལ་དེ་འདྲ་ཡོང་མ་སྲིད་པ་མ་རེད་བ། དེ་འདྲ་ཡིན་དུས་ཨ་ནི་སྐབས་དེ་དུས་རང་ལ་དཔེར་ན་གངས་སྐྱིད་སུ་རེད་བ་བྱས་ན་བདེ་སྲུང་ལ་ཡ་ཁ་པར་བཏང་ཡ་ཅིག་ཡོང་གི་རེད་ཡོང་གི་མ་རེད། མེག་ལོར་ཡིན་པ་ཡིན་ན་ལམ་སང་མི་ཡོང་ཆོག་ཆོག་ཟེར་རོ་བྱས། ཨ་ནི་བུད་མེད་དེ་ཡིན་པ་ཡིན་ནའི་སོ་སོ་ངོས་ནས་ཏོག་ཙམ་སྤྱང་གྲུང་འཛོམས་བྱས་བྱས་ད་དེང་སང་ཚང་མ་ལོག་ལ་ཡ་ལག་ཁྱེར་ལག་ཐོགས་ཁ་པར་ནི་འཁྱེར་ཡ་ཡོད་རེད། ཨ་ནི་གནས་ཚུལ་ག་འདྲ་ཞིག་བྱུང་པ་ཡིན་ནའི་དཔང་རྟགས་དགོས་ཡ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ད་བི་ཌིའོ་རྒྱབ་དགོས་ཀྱི་ཡོད་ན་མི་ངོས་འཛིན་ཡག་གི་ཆེད་དུ་མི་ཕར་ཕྱོགས་དེ་གི་བྱེད་སྟངས་ཀྱི་བྱ་སྤྱོད་དེ་ཚོ་བརྙན་འཕྲིན་གྱི་ཐོག་ནས་ཉར་བསྡད་དགོས་ཀྱི་ཡོད་པ་ཡིན་ནའི་དེ་ཚོ་ཆ་ཚང་ཅིག་དཔང་རྟགས་དང་ཆ་ཚང་ལྡན་པ་ཅིག་གི་ཐོག་ནས་བྱས་པ་ཡིན་ན་ཨ་ནི་ཁོ་རྩོད་ས་ཅིག་ལ་ཡིན་ནའི་རྩོད་ཐུབ་ཡག་གི་གནས་སྟངས་ཅིག་ཡོད་རེད། དེ་མ་གཏོགས་ཅིག་གིས་ད་མི་གཉིས་གཅིག་པོ་ཐུག་དུས་ཙམ་པ་ལ། དེ་བུ་མོ་དེ་གིས་བུ་དེ་རྙེད་དཀའ་སོང་ཟེར་ལབ། བུ་དེ་ངས་ལྐོག་མེད་ཟེར་ལབ་པ་ཡིན་ན་མི་གཉིས་སྐད་ཆ་ཆགས་འགྲོ་གི་རེད་བ། དེ་ཡིན་ཙང་ཁྲིམས་ལ་གཏུག་དགོས་ཡག་གི་གནས་སྟངས་དེ་ཆགས་པ་ཡིན་ན། ངས་ཁ་སང་ད་ལྟ་ཁོང་ཚོ་ཚན་པ་ལ་ད་ག་རང་མངགས་པ་ཡིན། གནས་ཚུལ་ག་རེ་བྱུང་པ་ཡིན་ནའི་གཏུག་དགོས་ཀྱི་ཡོད་རེད་ཟེར་ད། ར་གནས་ཚུལ་དེ་མ་འོངས་པ་མ་བྱུང་ཡག་གི་ཆེད་དུ་གཏུག་དགོས་ཀྱི་ཡོད་རེད། གཏུག་དགོས་ཀྱི་ཡོད་དུས་ཙམ་པ་ལ་ད་ག་ཚོད་ག་ཚོད་ཡོང་གི་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ། དེ་ཚོའི་གི་གྲངས་ཐོ་ཚོ་གའི་ཚད་དང་ལྡན་པ་ཉར་དགོས་ཡ་དང་སྤྱི་ཚོགས་ནང་ལོགས་ལ་ཡང་གསལ་པོ་བཟོ་དགོས་ཡ། དེ་ཚོའི་བཟོས་པའི་བརྒྱུད་ནས་ཨ་ནི་མི་མ་རབས་ཅིག་གིས་དེ་འདྲའི་ཅིག་གི་བྱ་སྤྱོད་སྤེལ་མཁན་གྲུབ་པ་ཡིན་པ་ཡིན་ནའི། བསམ་བློ་ཡང་བསྐྱར་ཡང་བསྐྱར་ཅིག་མ་བཏང་ན་འགྲིག་ག་མེད་པའི་གནས་སྟངས་ཅིག་བཟོ་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་འདྲའི་གི་ད་ཨིན་ཇི་སྐད་ནང་ཉུང་མཐའ་ལ་deterrence ཆུང་ཆུང་ཅིག་མེད་པ་ཡིན་ན་ཨ་ནི་གདུག་རྩུབ་བཏང་མཁན་གྱི་བཏང་རྐྱང་དང་འཁྱེར་མཁན་གྱི་འཁྱེར་རྐྱང་བྱེད་ཡ་གི་གནས་སྟངས་དེ་འདུག་བྱས་ནས་མུ་མཐུད་ནས་ལྷག་གི་ཡོད་པའི་སོང་ཙང་། ཨ་ནི་ཚང་མས་ཀྱི་ཐུགས་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་བུད་མེད་ཀྱི་ནུས་སྟོབས་བུད་མེད་ནུས་སྟོབས་ག་ཚོད་ལབ་ནའི་འདྲ་མ་ལབ་ནའི་འདྲ། དོན་དག་དེ་ག་རེ་རེད་ཟེར་ན། འགན་ཡོད་མཁན་ཚོས་ཀྱི་གོ་སྐབས་བསྐྲུན་དགོས་ཡ་དེ་གལ་ཆེན་པོ་རེད། གོ་སྐབས་བསྐྲུན་ཡ་དེ་འགན་ཡོད་མཁན་ཚོས་ཀྱི་ལས་འགན་རེད། ད་གོ་སྐབས་དེ་བླང་ཡ་དེ་བུད་མེད་ཚོའི་འགན་རེད། གོ་སྐབས་མ་བླངས་པ་བྱས། ཨ་ནི་བུད་མེད་ནུས་སྟོབས་སྤེལ་གྱི་མི་འདུག་སྤེལ་གྱི་མི་འདུག་ཁ་གཏོང་པའི་སྐད་ཆ་རེད་ཡང་དེ། རེད་བ། བུད་མེད་རེད་ཟེར་ན་ནི་དམིགས་བསལ་གྱི་དེ་འདྲའི་རྡོག་རྡོག་འདྲ་བོ་དེ་འདྲའི་སྤྲད་བཞག་ཡ་དེ་འདྲའི་གལ་ཡོད་མ་རེད་བ། བྱས་ཙང་ང་ཚོ་ཚང་མ་ལོ་གཅིག་པ་བརྩི་གི་ཡོད་ན། ནང་བསམ་བློའི་གི་གནས་ཚད་དང་ལས་ཀ་བྱེད་ཡ་གི་ནུས་པ་དང་གང་ཅིའི་གི་ཐོག་ནས་ང་ཚོ་གཅིག་པ་བརྩི་གི་ཡོད་ན་འདིའི་གོ་སྐབས་དེ་བླང་དགོས་ཡ་དཔེ་གལ་ཆེན་པོ་རེད་ཟེར་ནས་ངས་Women empowerment is equal to opportunities ལབ་གི་ཡོད། ག་ཚོད་བུད་མེད་ཡིན་ནའི་རེད་གཞོན་སྐྱེས་ཡིན་ནའི་རེད་གང་ལྟར་ག་ཚོད་ཅིག་གི་ནུས་པ་སྤེལ་མི་སྤེལ་ཟེར་ཡ་དེ་ཨ་ནི་གོ་སྐབས་ལ་རག་ལས་ཀྱི་ཡོད་རེད། ཡིན་ན་དཔེ་ཆུང་ཆུང་ཅིག་བཞག་པ་ཡིན་ན། དེ་ངས་2001ནས་བྱས་ནས་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་བྱས་ནས་བསྡད་པ་རེད། 2003-4ནས་བྱས་ནས་ང་ཚོ་ལོ་རྟག་པར་འཛིན་གྲྭ་11དང་མཐོ་སློབ་སློབ་མ་ཚོ་ལ་ཡ་ད་རྡ་རམ་ས་ལ་ཉི་མ་དགུ་དགུ་ཟབ་སྦྱོང་སྤྲད་བྱས་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་ངོ་སྤྲོད་བྱེད་ཡ་གི་ལས་རིམ་ཚོ་སྤེལ་བའི་སྐབས་ལ། འཛིན་གྲྭ་11འདྲ་བོ་བྱས་ན་སྟབས་བདེ་པོ་འདྲ་ཞིག་རེད། ཁ་སང་རྒྱ་བལ་འབྲུག་གསུམ་ད་རྒྱ་བལ་ནང་ལོགས་ལ་ཡ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་འཛིན་གྲྭ་12ཡོད་སའི་སློབ་གྲྭ་ཁག་16ཙམ་མ་གཏོགས་ཡོད་མ་རེད། དེ་གའི་དེ་ཡི་གེ་བཏང་ཞུ་དུས་དཔེར་ན་སྤུ་གུ་བཞི་ཡིན་པ་ཡིན་ན་བུ་གཉིས་དང་བུ་མོ་གཉིས་བཏང་ཞུ་ལབ་ན་མང་ཉུང་གཅིག་པ་འདྲ་བོ་ཅིག་གོ་སྐབས་བླང་ཡ་དེ་གཅིག་པ་འདྲ་བོ་ཅིག་བླང་ཐུབ་ཀྱི་ཡོད་རེད། ད་མཐོ་སློབ་སློབ་མ་ཚོ་ལ་ཡ་ཟབ་སྦྱོང་སྤྲད་དགོས་རེད་ཟེར་དུས་ཙམ་པ་ལ་ཨ་ནི་བུ་འཛུལ་མཁན་མང་ང་དང་བུད་མེད་འཛུལ་མཁན་བུད་མེད་མཉམ་ཞུགས་གནང་མཁན་དེ་ཉུང་ང་ཆགས་ཀྱི་འདུག་ཨ། དེ་ག་རང་གི་བུད་མེད་ལ་གྱོང་ཅིག་རག་ཚར་བ་རེད། ད་གོ་སྐབས་ཀྱི་ངོ་བོ་ཐོག་ནས་བལྟ་བ་ཡིན་ན། ཁོ་དེ་ཉི་མ་དགུ་ཅིག་ཟབ་སྦྱོང་ཅིག་ཡོང་བ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་ཆ་ཚང་བ་ཅིག་ཤེས་ཀྱི་རེད་བ། ལས་ཁུངས་ཁག་ལ་གཟིགས་སྐོར་ཁྲིད་ཀྱི་ཡོད་རེད། གསུང་བཤད་གནང་མཁན་མང་པོ་ཡོང་གི་ཡོད་རེད། མི་30་ལྷག་ཅིག་གིས་གསུང་བཤད་གནང་གི་ཡོད་རེད། ཟབ་སྦྱོང་རེ་རེ་རེ་ལ། དེ་འདྲའི་ཅིག་གོ་སྐབས་བརླག་ཚར་དུས་ཙམ་པ་གོ་སྐབས་དེ་སླར་གསོ་བྱེད་ཡ་ཁག་པོ་འདུག་བ། བྱས་ཙང་ད་ལྟ་འདི་དཔེ་མཚོན་ཙམ་དུ་རེད་མ་གཏོགས་གཞན་པ་ག་འདྲ་ཅིག་ལས་རིགས་ག་འདྲ་འདྲ་བོ་ཕྱིན་པ་ཡིན་ནའི་གོ་སྐབས་ག་འདྲ་ཕྱིན་པ་ཡིན་ནའི་འདི་དམ་འཛིན་བྱས་ནས་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་འདི་དམ་འཛིན་བྱེད་ཡ་གི་ཆེད་དུ་ད་བློ་སྤོབས་ཅིག་རྙེད་དགོས་ཀྱི་ཡོད་རེད་བ། གདེང་ཚོད་ཅིག་རྙེད་དགོས་ཀྱི་ཡོད་རེད། སོ་སོའི་ལས་ཀ་དེ་ང་འདི་ལས་ཀ་དེ་བྱེད་པ་ཡིན་ན་ང་བྱེད་ཐུབ་ས་རེད་བསམ་ཡ་གི་གདེང་ཚོད་ཅིག་རྙེད་དགོས་ཀྱི་ཡོད་རེད། འདི་གདེང་ཚོད་རྙེད་པ་བྱེད་པ་ལ་སོ་སོའི་གནས་ཚུལ་ཤེས་དགོས་ཀྱི་ཡོད་རེད་ད། གང་མང་མང་ཅིག་རེད་བ། གནས་ཚུལ་ཤེས་པ་ཡིན་ན་ད་རིང་མི་ཞིག་ཐུག་ག་འགྲོ་གི་ཡོད་པ་ཡིན་ནའི་རེད། ཚོགས་འདུ་ཅིག་ལ་སྐད་ཆ་བཤད་དགོས་ཀྱི་ཡོད་པ་ཡིན་ནའི་རེད། གདེང་ཚོད་གདེང་སྤོབས་ཀྱི་ཐོག་ནས་བཤད་ཐུབ་ཡ་གི་གནས་སྟངས་ཅིག་ཡོད་རེད། གནས་ཚུལ་ཁོ་རང་མ་ཤེས་པ་ཡིན་ན་གདེང་སྤོབས་ཡོང་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་གཞི་རིམ་གྱི་ཤེས་ཡོན་ནས་བྱས་བྱས་ད་ཅིག་དེ་ཚོའི་ནང་ལོགས་ལ་ཅིག་སློབ་སྦྱོང་གི་གོ་སྐབས་དེ་གའི་དེ་ཆ་ཚང་ཅིག་ལེན་ཐུབ་ཡ་དང་ཨ་ནི་ལས་ཀའི་གོ་སྐབས་དང་ག་རེ་ཡིན་པ་ཡིན་ནའི་ལེན་ཐུབ་པ་བྱེད་དགོས་ཡ་དེ་བུད་མེད་ཚོ་འགན་ཆགས་ཀྱི་ཡོད་རེད། སོ་སོའི་གི་ཐོབ་ཐང་ག་ཚོད་ཤེས་པ་ཡིན་ནའི་དེ་ག་ཅིག་གིས་སྲུང་སྐྱོབ་བྱེད་ཡ་ལ་ཕན་གྱི་རེད། སོ་སོའི་ཐོབ་ཐང་དེ་མ་ཤེས་པ་ཡིན་ན་ཨ་ནི་སྲུང་སྐྱོབ་བྱེད་ཤེས་ཀྱི་མ་རེད། དེ་འདྲའི་གི་གནས་སྟངས་མང་པོ་ཡོད་དུས་ཙམ་པ་ཨ་ནི་ད་རིང་ལས་བྱེད་ཚོ་ཚང་མ་དེ་ཕེབས་བསྡད་ཡོད་དུས་ཨ་ནི་ལས་བྱེད་ཚོས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་མཁན་གནད་འགག་ཆེ་ཤོས་ཆགས་ཀྱི་ཡོད་རེད། མི་ཚོ་གིས་གུས་བརྩི་བྱེད་ས། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟེར་དུས་ཙམ་པ་ལ་ཡང་ཅིག་གཞན་པ་ཚོའི་གི་ལྟ་སྟངས་མི་འདྲ་ཅིག་ཡོད་དེ་རེད། དེ་ཡིན་དུས་ཙམ་པ་དེ་ཡོད་པ་ནང་བཞིན་བྱས་ནས་ཁྱེད་རང་ཚོ་ལ་འགན་ཡོད་རེད། ལྷན་ཁང་ག་བ་ལ་ཡང་ཕྱག་ལས་གནང་གི་ཡོད་མེད་ལ་མ་ལྟོས་པའི་གི་སོ་སོའི་ལས་ཁུངས་ནང་ལོགས་ལ་མི་གཞན་པ་ཅིག་གིས་དཔེར་ན་བུད་མེད་ཅིག་ལ་ཡང་བརྙས་བཙའ་ཡ་དང་དེ་འདྲ་བྱེད་ཀྱི་ཡོད་ན་མ་མཐོང་མདོག་མདོག་བྱས་ནས་མ་བསྡད་པ་བྱས་བྱས་གོ་སྐོན་སློབ་གསོ་རྒྱག་དགོས་ཡ་དེ་ཚོ་བརྒྱབ། གོ་སྐོན་སློབ་གསོ་རྒྱག་ནས་ཉན་གྱི་མེད་པ་ཡིན་ན་ཨ་ནི་གོང་རིམ་ཚོ་ལ་ཞུ་དགོས་ཡ་དེ་ཚོ་ཞུས་བྱས་དེ་ལས་ཁུངས་གཅིག་ནང་ལོགས་ལ་ཡིན་ནའི་མེད་པ་བཟོ་ཐུབ་པ་ཡིན་ན། གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་ཟེར་ནས་གཅིག་ནང་ལ་མེད་པ་ཆགས་ཡིན་ན་གཞན་པ་ཚོ་ཚང་མ་ནང་ལ་མེད་པ་ཆགས་འགྲོ་གི་རེད། གཞན་པ་ཚང་མ་མེད་པ་ཆགས་པ་ཡིན་ན་ད་ང་ཚོ་དངོས་གནས་དྲང་གནས་ཨ་ནི་བུད་མེད་ད་དེ་འདྲའི་གི་གདུག་རྩུབ་ནས་ཐར་བ་རེད། གྲོལ་བ་རེད་ཟེར་ནས་ང་ཚོ་ལབ་ཐུབ་ཡས་ཀྱི་གནས་བབ་ཅིག་ལ་སླེབས་ཐུབ་ཀྱི་ཡོད་རེད། མཐོང་ནས་མ་མཐོང་མདོག་མདོག་བྱས་པ་ཡིན་ན་ཨ་ནི་སོ་སོ་གི་བྱ་སྤྱོད་འདི་སྤེལ་གྱི་ཡོད་ད་གཅིག་པ་རེད་ཟེར་ནས་བཤད་སྲོལ་ཅིག་ཡོད་རེད་བ། ཀོམ་པི་ལི་སི་ཊི་རེད་ད་ཟེར། དེའི་ནང་ལོགས་ལ་ཡ་མི་གཞན་པ་ཅིག་གིས་བརྙས་བཅོས་བཏང་གི་ཡོད་པ་མཐོང་གི་མཐོང་གི་ལ་སོ་སོས་ལྟད་མོ་བལྟས་ནས་བསྡད་པ་ཡིན་ན་ཨ་ནི་དེ་སོ་སོའི་གི་གདུག་རྩུབ་བཏང་མཁན་གྱི་ཆ་ཤས་ཅིག་ཆགས་འགྲོ་གི་ཡོད་རེད་ཟེར་ནས། འདུག་བྱས་ནས་བསམ་ཚུལ་ཡོད་དུས་ཙམ་པ་རྣམ་པ་ཚོས་ལས་བྱེད་ཀྱི་འགན་འཁྱེར་ནས་མང་ཚོགས་ནང་ལོགས་ལ་ཡང་ཕོ་མོ་ཁྱད་པར་མེད་པའི་ཐོག་ནས་སློབ་གསོ་རྒྱག་དགོས་ཡ་དེ་གས་དེ་གལ་ཆེན་པོ་རེད། བུད་མེད་གཅིག་པོ་ལ་བུད་མེད་ལ་སྡུག་པོ་བཏང་མཁན་དེ་བུད་མེད་གཅིག་པོ་མ་རེད་ཡང་། བུད་མེད་སྡུག་པོ་བཏང་མཁན་བུད་མེད་གས་ཡོད་རེད། ར་ད་དེ་ཚོ་བསམ་བློ་མང་པོ་བཏང་དགོས་ཡ་རེད། ད་ལྟ་ང་ཚོ་རྒྱ་གར་གྱི་ཐོག་ད་ཅིག་ཊི་ཝི་སི་རི་ཡལ་དེ་འདྲ་ལ་མང་པོ་མཐོང་། ད་དེ་ཙམ་ཅིག་གི་སྡུག་པོ་དེ་འདྲ་ག་ཚོད་ཡོད་མེད་མི་ཤེས་ཏེ། གང་ལྟར་ཁྱབ་ཆེ་ཆུང་དང་གནོད་འཚེ་ཆེ་ཆུང་གི་དབྱེ་བ་འདྲ་ཅིག་མ་གཏོགས་ཅིག་གིས་ཨ་ནི་སྐབས་རེ་སྐབས་རེ་བུད་མེད་ཀྱིས་བུད་མེད་ལ་སྡུག་པོ་བཏང་ཡ་དེ་སྡུག་ག་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཅིག་ཕྲག་དོག་གིས་ཀུན་ནས་བསླངས་པ་བཟོ་འདྲ་བོ། ཞེ་སྡང་གིས་ཀུན་ནས་བསླངས་པ་བཟོ་འདྲ་བོ་དེ་འདྲས་བྱས་བྱས་བུད་མེད་གཞན་པ་ཅིག་ཏོག་ཙམ་ཅིག་རྐུབ་བཀྱག་སྒང་ལ་ཡར་འཛེགས་འགྲོ་གི་ཡོད་པ་ཡིན་ན་ད་འདི་གཅིག་གཅིག་གཅིག་རེད་གཉིས་གཉིས་རེད་ཟེར་ནས་ཡང་སྐད་ཆ་མང་པོ་བཟོས་བྱས་མར་འཐེན་ཡ་བཟོ་འདྲ་བོ་དེ་འདྲས་དང་། དེ་འདྲས་ཀྱི་འདི་ཚོའི་གདུག་རྩུབ་ཀྱི་རིགས་རེད་བ་ཁོ། དེ་ཡིན་དུས་བུད་མེད་ཀྱི་ནུས་སྟོབས་སྤེལ་དགོས་ཀྱི་ཡོད་ན་བུད་མེད་ཀྱིས་བུད་མེད་ལ་ཡང་ཤ་ཚ་དང་རྒྱབ་སྐྱོར་དང་གཅིག་གཅིག་དཔུང་རོགས་བྱེད་ཡ། གཞན་པ་གཅིག་ལ་དཀའ་ངལ་མྱངས་ཀྱི་ཡོད་པ་ཡིན་ན་གཞན་པ་ཚོ་རོགས་པ་བྱེད་ཡ། འདུག་ཕྱིན་བལྟས་དེར་མ་ཡིན་པ་བྱས་བྱས་འདི་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་གལ་ཆེ་ཤོས་དེ་བསམ་བློའི་ནང་ལ་ང་ཚོ་ཕོ་ཡིན་ན་འདྲ་མོ་ཡིན་ན་འདྲ་འདྲ་མཉམ་ཡིན་གཅིག་པ་ཡིན་བསམ་ཡ་གི་བསམ་བློ་འདི་ངེས་པར་དུ་དགོས་ཀྱི་འདུག་འདིའི་བསམ་བློ་འདི་འཁྱེར་ཐུབ་པ་ཡིན་ན་རང་བཞིན་གྱིས་གནོད་འཚེ་མང་པོ་ཅིག་འགག་འགྲོ་ཡ། དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་དུས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་ཡིན་པ་ཡིན་ནའི་ད་སྐབས་གསུམ་པ་རེད་བཞི་པ་རེད་ཕྱིན་ནས་ཨ་ནི་བུད་མེད་གཅིག་གཅིག་དེའི་ནང་ལོགས་ལ་ཡང་སླེབས་དགོས་ཡ། དེ་འདྲའི་གི་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ས་1970་དོན་གྲངས་ནས་བྱས་ནས་ཕལ་ཆེར་ད་སྐབས་གསུམ་པ་ཡིན་ན་69་ཟེར་བ་ནས་རེད། དེ་ཡིན་དུས་ཙམ་པ་དེ་འདྲའི་ནས་བྱས་ནས་ད་ལོ་དེ་ག་མང་པོ་ཅིག་སྔོན་ནས་རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོ་ངས་ག་དུས་ནས་ཁྱེད་རང་ཚོ་ལ་ཞུ་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་འདི་ཚོ་1966་རེ་གྲངས་ནང་གནང་བཞག་པ་དེ་ཚོ་ཡིན་པ་ཡིན་ནའི་ད་ལྟའི་དུས་སུ་དངོས་གནས་དྲང་གནས་རྒྱུ་མཚན་དང་ལྡན་པ་རན་པ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ ཕྱག་ལས་གནང་སྟངས་དགོངས་པ་བཞེས་སྟངས་ཚོ་མར་རིམ་པ་རིམ་པ་རིམ་པ་བྱས་གཟིགས་དང་། དཔེ་མི་སྲིད་ཀྱི་ཕུགས་རྒྱང་རིང་པོའི་དགོངས་པ། བུད་མེད་སྐོར་ལ་ཡིན་པ་ཡིན་ནའི་དུས་རྒྱུན་འདི་ནས་ད་བཀའ་སློབ་གནང་ཡ་དེ་འདིར་བ་སྤྱི་ཚོགས་ནང་ལོགས་ལ་བྱམས་སྙིང་རྗེ་བསྐྲུན་དགོས་ཀྱི་ཡོད་ན། ད་བུད་མེད་ཀྱི་འགན་དེ་ཤུགས་ཆེ་ཞིག་འཁྱེར་དགོས་ཀྱི་ཡོད་པ། བུད་མེད་ཟེར་དུས་གཟུགས་པོའི་གི་ལུས་ཀྱི་ད་བྱུང་རབས་ཀྱི་ཐོག་ནས་ཆ་རྐྱེན་གྱི་ཐོག་ནས་ཁོ་རང་བཞིན་གྱི་ཤ་ཚ་ཟེར་ཡ་དང་སྙིང་རྗེ་ཟེར་ཡ་སྤུ་གུ་གསོ་སྐྱོང་བྱེད་ཡ་ནས་གཙོས་པའི་གི་ད་གང་ལྟར་འདུག་བྱས་ནས་ཡོད་བསྡད་པ། ཨ་ནི་དེ་འདྲའི་གི་གནས་བབ་མང་པོ་ཅིག་ད་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་བཞུགས་ཀྱི་ཡོད་རེད། ང་ཚོ་ནང་པའི་ཆོས་ནང་ལ་སེམས་ཅན་ཐམས་ཅད་མ་ད་མ་ལྟ་བུར་གྱུར་པ་ཟེར་ཡ་ཚོའི་བསམ་བློ་བཏང་བ་ཡིན་ན། ཨ་ནི་དེ་ཚོས་ད་རྒྱ་ཆེན་པོ་ཞེ་པོ་ཅིག་གི་གནས་སྟངས་ཆགས་ཀྱི་ཡོད་དུས། ཨ་ནི་གཞི་རིམ་གྱི་ནང་པའི་གི་ནང་པ་ཅིག་ཡིན་པའི་ཆ་ནས་བསམ་བློའི་ནང་ལོགས་ལ་ཡང་དེ་འདྲ་ཅིག་གི་གདུག་རྩུབ་ཟེར་ཡ་དེ་གི་སླེབས་ཤེས་ཡ་ཁོ་རང་ཡོད་མ་རེད། ད་ནང་པ་ཡིན་ལབ་པ་ནང་བཞིན་བྱས་ནས་ཨ་ནི་ཉམས་ལེན་བྱེད་ཐུབ་ཡ་གི་གནས་བབ་ཅིག་ཡོད་པ་ཡིན་ན། དཔེ་ཆ་ཀློག་ཤེས་པ་ཙམ་ཅིག་འགྲིག་གི་ཡོད་མ་རེད་ད། དེ་བསམ་བློ་བཏང་བྱས་དེ་འདྲ་བྱེད་ཤེས་མཁན་ཅིག་ཡིན་པ་ཡིན་ན། ཨ་ནི་བུད་མེད་ད་ཕར་བཞག་འགྲོ་བ་རིགས་གཞན་པ་ཅིག་ལ་ཡིན་པ་ཡིན་ནའི་ཨ་ནི་འཚེ་བ་བྱེད་མ་བྱེད་ཡ་དེ་ཁོ་ནང་པའི་ཆོས་ཀྱི་གཞི་རིམ་གྱི་ལྟ་གྲུབ་ཅིག་ཡིན་པས་སོང་ཙང་དེའི་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་ཡང་རྒྱ་ཆེན་པོ་ཡོད་རེད། ཨ་ནི་ད་རིང་ང་མར་ལྡི་ལི་ཅིག་འགྲོ་དགོས་ཀྱི་ཡོད། དངོས་གནས་བྱས་ན་སྐུ་ངོ་བཀའ་བློན་གསུམ་ད་ད་ལྟ་བུད་མེད་ང་རང་ཚོ་ལོ་རྒྱུས་ནང་ཐེངས་དང་པོ་ད་ལྟའི་ཆར་འདྲ་པོ་ཕྱིན་པ་ཡིན་ན་བཀའ་ཤག་ནང་བརྒྱ་ཆ་75་འདུག་ཕྱིན་ཆགས་བསྡད་ཡོད་རེད། ང་ཚོས་ཅིག་འོས་བསྡུའི་སྐབས་ལ་ཡང་མི་ལ་ཡང་རྫུན་བཤད་བཞག་པ་མ་ཡིན་པ། ཁ་ཡོད་ལག་ཡོད་ཀྱི་གང་བྱེད་ཐུབ་པ་དེ་སྐབས་དེ་དུས་ཞུས་པ་རེད། བཀའ་ཤག་ནང་ལོགས་ལ་ཡང་བུད་མེད་གསུམ་སླེབས་ཐུབ་ཡའི་འབད་བརྩོན་ཞུ་གི་ཡིན་ཞེས་ནས་ཞུས་པ་ནང་བཞིན་བྱས་ནས་ད་ད་ལན་འདི་ལ་བུད་མེད་གསུམ་མ་གཏོགས་ཕེབས་ཐུབ་ཡོད་མ་རེད། དེ་ཡིན་བསམ་པ། དེ་ཡིན་དུས་བཀའ་ཤག་ནང་ལོགས་ལ་ཡིན་པ་ཡིན་ནའི་ད་ང་ཚོ་ཕྱིའི་རྒྱལ་ཁབ་དང་དེ་ཚོ་ལ་ཁ་ནས་མང་པོ་འགྲེལ་བཤད་རྒྱག་དགོས་ཡ་ཞེ་དྲག་དགོས་ཀྱི་ཡོད་རེད་བསམ་གྱི་ཡོད་མ་རེད། ད་ང་ཚོ་འདྲ་བོ་བྱས་ན་དཔེར་ན་ད་ལྟ་ཨ་རིའི་རོགས་དངུལ་བཟོ་འདྲ་བོ་བྱས་པ་ཡིན་ནའི་རོགས་དངུལ་ག་རེ་སླེབས་པ་ཡིན་ནའི་དེང་སང་བུད་མེད་ཀྱི་གནས་སྟངས་དེ་ལས་གཞི་ཚང་མའི་ནང་ལོགས་ལ་ཡང་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ལས་གཞི་དེ་གའི་ཚང་མའི་ནང་ལོགས་ལ་ཡང་བུད་མེད་ནུས་སྟོབས་སྤེལ་ཡ་དང་དེ་འདྲའི་གི་ཐོག་ལ་ལྷག་པར་དུ་བུད་མེད་ལ་འགན་འཁྱེར་དགོས་ཡ་གི་ཆ་གཅིག་ལས་གཞི་ཚང་མའི་ནང་ལོགས་ལ་ཡང་ཡོད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་དེ་བཀའ་ཤག་འདྲ་བོ་ཕྱིན་པ་ཡིན་ནའི་གཞུག་མ་འགྲེལ་བཤད་ཞེ་དྲག་རྒྱག་དགོས་ཡ་མི་འདུག་བུད་མེད་ཀྱི་ནུས་ཤུགས་སྤེལ་བཀའ་ཤག་རང་ནང་ལོགས་ལ་ཡང་བུད་མེད་གསུམ་ཡོད་ལབ་དུས་ཙམ་པ་ལ་ད་ག་རང་གིས་སྟོན་ཚར་བ་རེད་བ། འགྲེལ་བཤད་ཞེ་དྲག་རྒྱག་དགོས་ཡ་མི་འདུག་བ། འོ་དེ་འདྲའི་གི་གནས་སྟངས་ཅིག་ད་འདུག་ཕྱིན་སླེབས་བསྡད་ཡོད་རེད། དངོས་གནས་བྱས་ན་ད་རིང་ཅིག་བུད་མེད་ལ་གདུག་རྩུབ་དང་གདུག་རྩུབ་ལས་ཐར་ཡག་གདུག་རྩུབ་ལས་གྲོལ་ཡག་ཨ་ནི་འདི་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་འཛམ་བུ་གླིང་འདི་ལི་ཁྲི་ཅན་དུ་འགྱུར་གི་རེད་ཟེར་ཡ། ད་ད་ལྟ་འདི་འཛམ་གླིང་ལི་ཁྲི་ཟེར་ཡ་དེ་གཅིག་པོ་མ་རེད། འཛམ་གླིང་ལི་ཁྲི་དུ་འགྱུར་དགོས་ཀྱི་རེད་ཟེར་ཡ་དེ། Orange the world ལབ་དུས་ད་རིང་ཨོ་རེན་ཇི་དེ་ཁ་དོག་ཙམ་ཅིག་མ་ཡིན་པའི་གི་བྱ་ཚིག་ཅིག་ཡང་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་འཛམ་བུ་གླིང་འདི་ལི་ཁྲི་ཅན་དུ་འགྱུར་དགོས་ཀྱི་རེད་ཟེར་དུས་ཙམ་པ་ལི་ཁྲི་འདི་ད་ལྟ་ཡུ་ནེ་སི་ཀོ་གི་རྩིས་སྟངས་བྱས་པ་ཡིན་ན། དེའི་གི་མ་འོངས་པའི་གི་ད་ཅིག་འོད་ལྡན་གྱི་ཅིག་མ་འོངས་པ། Bright Futures ཟེར་ཡ་དེ་འདྲའི་ཅིག་གི་ངོས་འཛིན་བྱེད་ཀྱི་ཡོད་པའི་སོང་ཙང་། དངོས་གནས་བྱས་ན་ད་ཁོང་ཚོའི་གི་ལམ་སྟོན་ནང་ལོགས་ལ་འདུག་ཁྱེད་རང་ཚོ་ལི་ཁྲི་གི་ཚོན་ཁྲ་ཡོད་པ་དེ་འདྲ་ཏོག་ཙམ་གོན་བྱས་སོ་སོ་གི་བུད་མེད་གདུག་རྩུབ་བཏང་ཡ་ལ་ཡ་ཅིག་བཀག་འགོག་བྱེད་ཡ་དང་དེ་འདྲའི་གི་ཨ་ནི་ལས་གཞི་དེ་འདྲ་སྤེལ་གྱི་ཡོད་པ་ཡིན་ན་དེ་ཚོ་བི་ཌི་ཡོ་ཐུང་ཐུང་ཐུང་དེ་འདྲ་རྒྱབ་བྱས་ཁོང་ཚོའི་དྲ་རྒྱ་ནང་ལ་བཏང་ཐུབ་ན་ཡག་པོ་འདུག་ཟེར་ནས་གསུངས་ཤག་ངས་མདང་དགོང་ཁྱུག་ཙམ་བལྟས་པ་ཡིན་ཏེ། དེའི་ནང་ལ་ཁྱེད་རང་ཚོས་ཀྱི་བོད་པའི་བུད་མེད་ཚོ་ཡིན་ནའི་རེད། བུ་ཚོ་ཡིན་པ་ཡིན་ནའི་དེ་ནས་བི་ཌི་ཡོ་ཐུང་ཐུང་ཐུང་དེ་འདྲ་བཟོས་བཏང་ཐུབ་པ་འདྲ་བོ་བྱས་ན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ང་ཚོ་བོད་པའི་གི་མཉམ་ཞུགས་བྱས་པའི་གི་ངོ་བོ་ཅིག་མཚོན་ཐུབ་ཀྱི་རེད། ད་ལྟ་གཞུང་འབྲེལ་གྱི་མཛད་སྒོ་དེ་ཙམ་དུ་མ་ཡིན་པའི་གི་དེ་འདྲའི་ཅིག་གནང་ཐུབ་པ་ཡིན་ན་ཡག་པོ་རེད་ཞུ་ཡ་ཡིན། ཁ་སང་ཁ་ནས་བཤད་པ་ཙམ་ཞིག་མ་ཡིན་པར་སོ་སོ་སོའི་གི་དངོས་གནས་སེམས་གཏིང་ནས་ཅིག་བུད་མེད་ལ་ཞེན་ཁོག་དང་བརྩེ་སེམས་དང་དེ་ཡོད་པ་ཡིན་ན་དེ་འདྲའི་ཅིག་བྱེད་ཐུབ་པ་ཡིན་ནའི་ཡག་པོ་ཡོད་རེད་ཟེར། ད་གཙོ་བོ་དེ་ད་ལྟ་བར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་ཨ་ནི་ལམ་སྟོན་དང་ཨ་ནི་དེ་ཚོ་ལ་བརྟེན་ནས་ང་རང་ཚོ་སྤྱི་ཚོགས་དེ་སྔས་མ་དང་མ་འདྲ་བའི་གི་ད་བུད་མེད་དང་ཕོ་དང་མོ་གི་དབྱེ་བ་གི་གནས་སྟངས་བྱས་པ་ཡིན་ན་ག་ལ་གང་འཚམ་ཅིག་ཡར་རྒྱས་ཕྱིན་བསྡད་ཡོད་རེད། དེ་ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་ད་ཡར་རྒྱས་མཐའ་མེད་པའི་སོང་ཙང་ད་ལྟ་ཡིན་པ་ཡིན་ནའི་གྲངས་ཀ་སྐྱོ་རེད་འདུག་བ། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་ག་དེ་ག་བྱུང་ཤག་ཟེར་ནས་གྲངས་ཀ་སྐྱོ་ཡོང་དུས་ཁོ་དེ་དཀའ་ངལ་འདི་སེལ་ཚར་མེད་པའི་གི་ནི་རྣམ་པ་འདི་རང་བཞིན་གྱི་གསལ་པོ་རེད། ད་རྦད་དེ་དཀའ་ངལ་འཛམ་བུ་གླིང་འདི་ནང་ལོགས་ན་མཐའ་གཅིག་ཏུ་མེད་པ་བཟོ་ཐུབ་ཀྱི་རེད་པས་ཟེར་ཡ་དེ་ཞུ་ཚོད་མི་ཐིག་དེ་ཁག་པོ་ཞེ་དྲག་རེད། ཡིན་པ་ཡིན་ནའི་ག་ཚོད་ཉུང་ཉུང་བཟོ་དགོས་ཡ་དེ་གལ་ཆེན་པོ་ཡིན་པའི་སོང་ཙང་ཚང་མ་ལ་འབད་བརྩོན་གནང་རོགས་བྱེད་ཞུ་ཡ་ཡིན། ད་རིང་ང་ཚོའི་འདིའི་དཀྱིལ་འཁོར་འདིའི་ནང་ལ་ཡ་ནན་དི་ཏ་བྷཊ་ཁོ་རང་ད་ལྟ་Martha Ferrell Foundation ལྡི་ལི་ནས་ཡང་ ཆེད་མངགས་དེ་རིང་མཛད་སྒོ་འདིའི་ཆེད་དུ་ཕེབས་ཤག་ང་མཇལ་ཡ་དང་པོ་ཡིན། This is my first time meeting you, and today I have to leave to Delhi, unfortunately, but next time I hope we'll find a little more time to discuss and see how we can take this matter forward along with the section that we have on women empowerment. And thank you very much for coming and be able to speak to the Tibetan community about the issue that you need to raise. འདི་ཐུགས་རྗེ་ཆེ་ཞུ་ནས། I just wanted to thank you, acknowledge your presence here at this occasion. འདི་ཐུགས་རྗེ་ཆེ་ཞུ་ནས་ཞུ་ཡ་ཡིན། ཨ་ནི་ད་རིམ་པས་རིམ་པས་ད་རིང་ཁོང་བུད་མེད་བཀའ་བློན་རྣམ་པ་གསུམ་དང་། ཨ་ནི་ལྷག་པར་དུ་ཁོང་ཚོགས་གཙོ་གཞོན་པ་གིས་ད་བུད་མེད་འདུག་བཞིན་ཆ། ད་རིང་སྒྲོལ་མ་བཞི། སྒྲོལ་མ་གསུམ་གཅིག་པོ་མ་ཕེབས་བྱས་ད་རིང་སྒྲོལ་མ་བཞི་འདུག་བྱས་ནས་ཕེབས་བསྡད་ཡོད་རེད། ཨ་ནི་ཁོང་བཀའ་བློན་རྣམ་པ་ཚོས་ད་རིང་དམིགས་སུ་བཀར་ནས་གསུང་བཤད་གནང་ཡ་བང་འདུག་འགྲིག་ཡོད་མ་རེད། དེ་ཡིན་ནའི་ཁོང་ཚོགས་གཙོ་གཞོན་པས་ཀྱི་ད་རིང་ཨ་ནི་བུད་མེད་བཞི་ད་ང་ཚོ་ལས་ཀྱི་སྣེ་མོ་བ་ནང་ལ་ཡོད་པའི་གི་བུད་མེད་བཞི་གི་ཚབ་བྱས་བྱས་བཀའ་སློབ་འདུག་བྱས་ནས། ད་ཚབ་ཟེར་དགོས་རེད། ཡང་ཚབ་ཟེར་ལབ་པ་ཡིན་ན་ཡང་སྤྱི་འཐུས་རྒྱུན་ལས་ཀྱི་ཚབ་དེ་བཀའ་ཤག་གིས་བྱེད་ཀྱི་འདུག་བཀའ་ཤག་གི་ཚབ་དེ་སྤྱི་འཐུས་རྒྱུན་ལས་བྱེད་ཀྱི་འདུག་ཟེར་ཡ་ཉེན་ཁ་ཡོད་རེད། དེ་ཡིན་ཙང་གང་ལྟར་ད་བུད་མེད་ཅིག་ངོ་བོ་ཐོག་ནས་ཨ་ནི་ད་རིང་དེ་བཀའ་སློབ་གནང་ཡ་གི་ལས་རིམ་འདི་འདུག་བཞིན་བང་བསྒྲིགས་ཡོད་དུས། ཨ་ནི་ང་ཏོག་ཙམ་ཕྱིན་ནས་འགྲོ་དགོས་བྱུང་བ་ཡིན་ན་དགོངས་འགལ་མེད་པ་བྱེད་ཞུ་ཡ་ཡིན། ཡང་ང་གནམ་གྲུ་ཕྱི་དྲགས་ཡ་གི་ཉེན་ཁ་འདུག་ཨ་ནི་ད་རིང་ཆེད་མངགས་ཞོགས་ཀའི་དུས་ཚོད་འདི་ཁོང་བཀའ་བློན་གསུམ་གྱིས་དཔེ་བཀའ་གནང་བྱས། ཨ་ནི་ཁྱེད་རང་རང་འགྲོ་དགོས་རེད། འདུག་བྱས་ནས་བཀའ་གནང་བྱས། ཨ་ནི་དེ་ང་ཚོ་བཀའ་ཤག་ངོས་ནས་དཔེ་མི་སྲིད་ཀྱི་གནད་དོན་གལ་ཆེན་པོ་ཅིག་ཨ་ནི་སྤྱི་ཚོགས་ཀྱི་དཀའ་རྙོག་ནང་ལོགས་ནས་དཀའ་རྙོག་ཆེ་ཤོས་ཅིག་རེད། ཉུང་ཤོས་འདིའི་སྐོར་ལ་གོ་བསྡུར་ཉུང་ཤོས་ཡིན་ནའི་དཀའ་ངལ་ཆེ་ཤོས་དེ་འདྲ་ཅིག་གི་ཨ་ནི་མང་པོ་ཅིག་གིས་སྦས་ནས་བཞག་གནས་ཚུལ་དེ་མ་ཤེས་པ་བྱས་གསང་བྱས་བྱེད་དུས། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཧ་མ་གོ་བ་བྱས། དེ་འདྲའི་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཚོ་ཚང་མ་ལོ་དཔེར་ན་བུ་ལག་པ་བཀྱག་མཁན་ཅིག་ཡིན་པ་ཡིན་ནའི་ཁོ་སེམས་ཀྱི་ན་ཚ་རེད། ད་དེ་ན་ཚ་ཅིག་ལ་ངོས་འཛིན་བྱས་ན་འགྲིག་གི་རེད། ཁ་ཤས་ཀྱིས་ད་དུང་ཁ་དང་ཁ་ཡི་སྙན་པོ་འདྲ་བཤད་བྱས། བོད་པའི་ཁ་དཔེ་རྙིང་པ་དེ་འདྲ་སྐྱོར་བྱས། ཨ་ནི་ཁྱི་དང་ནག་མོ་ཡིན་ན་ཅིག་མ་བརྡུངས་ན་ག་རེ་ཡིན་ན་ཅིག་ལབ་ནས་ཡང་དེ་འདྲའི་བཤད་བསྡད་མཁན་དེ་འདྲའི་ཡོད་རེད་བ། ད་དེ་ཚོ་དྲན་ག་དེ་མ་རབས་ཀྱི་བྱ་སྤྱོད་ཙམ་དུ་མ་ཡིན་པའི་གི་སོ་སོས་བྱས་པ་ཙམ་དུ་མ་ཡིན་པའི་གི་མི་གཞན་པ་ལས་བྱེད་དགོས་རེད་མདོག་མདོག་འདྲ་དེ་སྐྱོན་ཡོད་མ་རེད་མདོག་མདོག་འདྲ་པོ་བརྡ་བཏང་བསྡད་མཁན་ཚོ་དེ་བས་ཀྱང་ཐ་ཤལ་གྱི་མི་དེ་འདྲ་ཆགས་འགྲོ་གི་ཡོད་རེད། ཁ་དཔེ་དེ་འདྲ་སྐྱོར་མཁན་འདུག་ན་ཨ་ནི་དེ་ཚོ་ལ་ཕར་ད་ལན་ནག་པོ་དེ་འདྲ་རྒྱབ་དགོས་ཡ་གི་གནས་སྟངས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སྐྱོར་གྱི་ཡོད་པ་ཡིན་ན་དེ་ཁོ་ལ་ད་ཡ་ཁོ་ར་ཡོད་མ་རེད། དེ་ཡིན་དུས་ཨ་ནི་ཚང་མ་ལོག་ལ་ཡ་ད་ང་ཚོའི་ཁ་ནས་བཤད་ཡ་དེ་གཅིག་རེད་དེ། དངོས་སུ་ལག་ལེན་འཁེལ་ཡ་དེ་ང་རང་ཚོ་དོ་བདག་རེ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 ་ལ་མི་རེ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 ་ལ་རག་ལས་ཀྱི་ཡོད་པའི་སོང་ཙང་། ཨ་ནི་བུ་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་འདི་རྩ་བ་ཉིད་ནས་མ་རུང་བ་ཅིག་རེད་ཤག་ད་འདི་ངའི་མི་ཚེ་འདི་ནང་ལ་བསྟེན་གྱི་མེད་ཟེར་ཡ་གི་བསམ་བློ་ཅིག་འཁོར་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་ཞི་བདེ་ཡོང་གི་རེད། བུད་མེད་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་ད་འདི་འདི་འདྲས་ཅིག་མ་མཐུན་པ་ཅིག་ཁྲིམས་དང་མ་མཐུན་པ། འཇིག་རྟེན་གྱི་བྱ་གཞག་དང་མ་མཐུན་པ། བཟང་སྤྱོད་དང་མ་མཐུན་པའི་ལས་ཀ་བྱས་པ་ཡིན་ན་འོ་ད་སུ་མོ་སུ་ཡིན་ནའི་འཁྱེར་གྱི་མེད་བསམ་ཡག་གི་བསམ་བློ་ཅིག་ག་ཚོད་འདི་འདྲའི་ལག་པ་བཀྱག་ཐུབ་མཁན་ཅིག་གི་བརྩེ་བ་ཟེར་མཁན་དེ་ཕལ་ཆེར་ཕལ་ཆེར་ཡོད་མ་རེད་ལབ་ནས་ང་ཚོས་ད་འགའ་ཤས་ཀྱིས་དཔེ་བརྩེ་བ་ཆེ་དྲགས་ནས་རྡུང་གི་ཡོད་མདོག་མདོག་བཤད་ཀྱི། ད་འདི་ཡང་ཁོ་ཁ་ཡག་ས་ཅིག་རེད་བ། བརྩེ་བ་བཤད་ན་བརྩེ་བ་ཆེ་དྲགས་ནས་རྡུང་དགོས་ཡ་ཡོད་མ་རེད། བྱམས་པོ་བྱས་ཆོག་གི་རེད་བ། བརྩེ་བ་ལ་རྡུང་ཡ་ལབ་ཡ་དེ་མཉམ་དུ་འགྲོ་གི་མ་རེད་བ། བརྩེ་བ་ཟེར་མཁན་དང་བྱམས་སྙིང་རྗེ་ཟེར་ཡ་དེ་མཉམ་དུ་འགྲོ་གི་རེད་མ་གཏོགས་ཅིག་གིས་འདུག་བྱས་ནས་ཡང་ཁ་ནས་ཁ་གཏོང་པའི་གི་སྐད་ཆ་དེ་འདྲས་མིའི་མགོ་སྐོར་བཏང་ཡ་སོགས་དེ་མོ་བཤད་བསྡད་ནས་ཡོང་། དེ་ཚོའི་བསླུ་བྲིད་འོག་ལ་མ་ཚུད་པ་བྱས། ཨ་ནི་སོ་སོ་སོ་ངོས་ནས་དང་དུ་བླངས་བྱས་འདུག་བྱས་བྱས་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་སྤྱི་ཚོགས་དེ་ཏན་ཏན་ཁོ་རང་ཅིག་འདྲ་མཉམ་དང་། ཨ་ནི་ཕོ་མོ་ཁྱད་མེད། ཕོ་མོ་ཙམ་ཕོ་མོ་གཉིས་གཅིག་པོ་མ་ཡིན་པ་གི་ད་གཞན་པ་ག་རེ་ཡོང་གི་ཡོད་པ་ནི་དེ་གའི་ཚང་མ་ལོ་ཁྱད་མེད་བྱས་ཐོབ་ཐང་འདྲ་མཉམ་གྱི་ཐོག་ནས་ལོངས་སྤྱོད་ཐུབ་ཡ་གི་གནས་བབ་ཞིག་སྒང་ལ་ཨ་ནི་དེ་སྔའི་དཀའ་ལས་བརྒྱབ་ཡོད་རེད་ལ། ད་ལྟ་མུ་མཐུད་ནས་དཀའ་ལས་བརྒྱབ་དགོས་ཀྱི་འདུག་ཞེས་ཞུ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།